རྣམ་ཚོ། གཟའ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གིས་བརྡ་ཁྱབ་ཅིག་བཏང་གནང་འདུག་པ་སྟེ། དེའི་ནང་འཆར་ལོ་བོད་རྒྱལ་ལོ་2137ལྕགས་སྟག་གི་ལོ་གསར་སྐབས་ཚེས་གཏོར་དང་བསང་གསོལ་སོགས་གཞུང་འབྲེལ་ཆོས་ཕྱོགས་མཛད་སྒོ་ཁག་རྒྱུན་ལྡན་ལྟར་གནང་བ་མ་གཏོགས། ཞབས་གཞས་དང་གསོལ་སྟོན་ཤོ་སྦག་སོགས་ཀྱི་སྤྲོ་སྐྱིད་ཀྱི་ལས་རིམ་ཁག་གཏན་ནས་གནང་རྒྱུ་མེད་པ་དང་། གཞུང་ཞབས་ལས་བྱེད་པ་ཚོས་ཀྱང་དེ་རྗེས་བཟུང་རྒྱུ་ཡིན་པ་བརྡ་ཁྱབ་གནང་འདུག་དེ་ལྟར་གནང་དགོས་པའི་རྒྱུ་མཚན་ནི། ས་བྱི་དང་ས་གླང་ལོར་ཡང་བོད་ནང་མུ་མཐུད་དྲག་གནོན་བྱུང་བ་དང་། བོད་མི་བརྒྱ་ཕྲག་རྐྱེན་འདས་དང་བཙོན་འཇུག་བཙན་གནོན་འོག་མྱོང་བཞིན་པ་དང་། དེ་མ་ཟད་ད་ལྟ་བོད་ཀྱི་ས་གནས་མང་པོའི་ནང་ལོ་གསར་གཏོང་རྒྱུ་མེད་པ་ཐག་གཅོད་བྱེད་མཁན་བྱུང་བ་ལ་བརྟེན་ནས་ཡིན་པ་གསུངས་གནང་འདུག་གཤམ་ལ་གཟའ་འཁོར་འདིའི་རིང་བྱུང་བའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རིང་མིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུར་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་དང་། དེའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་པར། རྒྱ་ནག་གཞུང་གིས་སྐྱོན་བརྗོད་ཆེན་པོ་བྱས་ནས། སྐུ་ཞབས་ཨོ་བྷ་མས་ཏཱ་ལའི་བླ་མ་དང་མཇལ་འཕྲད་གནང་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་དཀའ་ཚེགས་འབྱུང་བཞིན་པ་དེ་བཞིན་དེ་བས་ཀྱང་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་པའི་སྐྱོན་བརྗོད་ཤུགས་ཆེན་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པ་ཟེར་བའི་ལས་ཁུངས་ཀྱི་བློན་ཆེན་གཞོན་པ་ཀྲུའུ་ཝུན་ཆུན་གྱིས་རེས་གཟའ་མིག་དམར་ཉིན་གསར་འགོད་པར་གཏམ་བཤད་བྱེད་སྐབས། 美国领导人如果选择在这个时候会见达赖， ཨ་རིའི་སྲིད་འཛིན་མཆོག་ནས་ཏཱ་ལའི་བླ་མ་དང་མཇལ་འཕྲད་གནང་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་མཉམ་ལས་དང་འབྲེལ་ལམ་ལ་གནོད་སྐྱོན་ཡོང་རྒྱུ་ལས་ཁེ་ཕན་གང་ཡང་ཡོང་གི་མ་རེད། ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ཀྲའོ་ཤུའེ་ཡིས་ཀྱང་། ཏཱ་ལའི་བླ་མ་ཨ་མི་རི་ཀར་ལྟ་སྐོར་དུ་བསྐྱོད་རྒྱུར་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་མ་ཟད། ཨ་མི་རི་ཀའི་འགོ་ཁྲིད་ཀྱིས་ཏཱ་ལའི་བླ་མ་དང་མིང་གང་གི་ཐོག་འབྲེལ་གཏུག་བྱ་རྒྱུར་ཡང་ང་ཚོ་རྒྱ་ནག་གཞུང་གིས་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་རེད་ཅེས་ཉེན་བརྡའི་ཐ་ཚིག་ནན་པོ་གཏོང་གི་ཡོད་པ་རེད། ཡིན་ན་ཡང་ཨ་རིའི་གཞུང་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་གི་སྐྱོན་བརྗོད་འདི་དག་ལ་བདག་སྤྲོད་གནང་གི་མེད། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཕི་ཇེ་ཁ་རོབ་ལི་ཡིས་ཉེ་དུས་གསར་འགོད་པར་གཏམ་བཤད་གནང་སྐབས། སྲིད་འཛིན་ཨོ་བྷ་མས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་པར་འགྱུར་བ་གང་ཡང་ཡོད་མ་རེད། I think what we're clearly indicating is that we will continue to follow our national interests. ང་ཚོས་མུ་མཐུད་ནས་རང་གི་རྒྱལ་ཁབ་ཀྱི་ཁེ་ཕན་ལ་འབད་བརྩོན་བྱ་རྒྱུ་དང་། རྒྱ་ནག་གིས་ཀྱང་དེ་ལྟར་རང་གི་རྒྱལ་ཁབ་ཀྱི་ཁེ་ཕན་ལ་འབད་བརྩོན་བྱ་རྒྱུ་ཡིན་པའི་ངོས་འཛིན་ང་ཚོས་བྱེད་ཀྱི་ཡོད། Just as we would expect China to follow its national interest. ཡང་ཕོ་བྲང་དཀར་པོའི་དབུ་ཁྲིད་ཚོས་ཏཱ་ལའི་བླ་མ་མཆོག་ནི་རྒྱལ་སྤྱིའི་ཐོག་ནས་གུས་བརྩི་ཆེན་པོ་ཞུ་ཡུལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་པར་བརྟེན། སྲིད་འཛིན་ཨོ་བྷ་མས་ཏཱ་ལའི་བླ་མའི་མཚན་གནས་འདིའི་ཐོག་ནས་ཁོང་དང་མཇལ་འཕྲད་གནང་རྒྱུ་རེད་ལ། སྲིད་འཛིན་མཆོག་སྔ་ལོ་སྤྱི་ཟླ་11པར་རྒྱ་ནག་ལ་འཚམས་འདྲིར་ཕེབས་སྐབས་ཀྱང་། རྒྱ་མིའི་འགོ་ཁྲིད་ཚོར་སྐུ་ཞབས་ཨོ་བྷ་མས་ངས་ཏཱ་ལའི་བླ་མ་དང་མཇལ་འཕྲད་ཞུ་རྒྱུའི་འཆར་གཞི་ཡོད་པ་དེ་བཞིན་ལག་བསྟར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པའི་ནན་བརྗོད་གནང་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ཨ་རིའི་སྲིད་འཛིན་རྣམ་གཉིས་ཀྱི་མཇལ་འཕྲད་དེ་ག་དུས་གནང་རྒྱུ་ཡིན་གྱི་ཚེས་ཆ་ད་དུང་ཡང་གཏན་འཁེལ་བྱུང་མེད་ཀྱང་། དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྐུ་ཞབས་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། ༸གོང་ས་མཆོག་སྤྱི་ཟླ་2པའི་ཚེས་17ནས་18ཀྱི་བར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ཆིབས་བསྒྱུར་བསྐྱང་རྒྱུ་དང་། དེ་ནས་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ཕྷོ་ལོ་རི་ཌ་གཉིས་ཀྱི་ནང་ཆིབས་བསྒྱུར་གནང་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ཨ་མི་རི་ཀས་ཐེ་ཝན་གྱི་མཚོ་གླིང་ལ་གོ་མཚོན་བཙོང་རྒྱུ་བྱས་པ་དང་། ཨ་རིའི་སྲིད་འཛིན་གྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ་སོགས་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པའི་གཟའ་འཁོར་འདིའི་རིང་། རྒྱ་ནག་གི་དངུལ་གྱི་སྲིད་ཇུས་ཐོག་ཨ་རིའི་སྲིད་འཛིན་གྱིས་གཟིགས་ཞིབ་གནང་རྒྱུ་ཡིན་པ་གསུངས་ཏེ། རྒྱ་ནག་ནས་དེ་དོན་ལན་འདེབས་ཤིག་བྱུང་སོང་། ཕྱི་ཚེས་3ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་མང་གཙོ་སྲིད་དོན་ཚོགས་པ་དང་སྲིད་འཛིན་ཨོ་བྷ་མའི་ཚོགས་འདུ་ཞིག་སར། ཨ་རིའི་མངའ་སྡེ་ཕེན་སིལ་ཝེ་ནི་ཡ་ཡི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨར་ལན་སྤེག་ཊར་ཡིས། རྒྱལ་སྤྱིའི་ཚོང་རའི་ནང་རྒྱ་ནག་གི་ཚུལ་མིན་གྱི་དངུལ་གྱི་སྲིད་ཇུས་བརྒྱུད། རྒྱལ་སྤྱི་འཕྲོག་བཅོམ་བྱས་པ་ལྟ་བུ་ཡོད་པ་བརྗོད་དེ་གྲོས་གཞི་ཞིག་བསླངས་འདུག་པ་དང་། དེར་ལན་བསྐྱོན་སྐབས་སྲིད་འཛིན་ཨོ་བྷ་མས་ཚོང་འབྲེལ་བྱེད་རྒྱུ་ནི་ནོར་འཁྲུལ་ལ་གཟིགས་ཀྱི་ཡོད་པ་དང་། ཚོང་ལས་བྱེད་སྟངས་ནང་ཨ་རིས་རྒྱ་ནག་གཙོས་པའི་ཚོང་ཤག་ཕྱི་རྒྱལ་གཞན་ཁག་ལ་གྲོས་མཐུན་བྱུང་བའི་ཚོང་དོན་ཁྲིམས་ལུགས་གཞི་བཟུང་བྱེད་རྒྱུར་སྐུལ་འདེད་གནང་སྟེ། རྒྱལ་ཁབ་དེ་ཚོ་ནས་ཚོང་ལས་ཆ་མཚུངས་པའི་བྱེད་སྟངས་ཕྱིར་སྤྲོད་ཡོད་པ་གནང་རྒྱུ་ཡིན་པ་གསུངས་འདུག། So the approach that we're taking is to try to get གནད་དོན་དེའི་ཐོག་རྒྱལ་སྤྱིའི་ཚོང་རའི་ནང་རྒྱ་ནག་གི་རྒྱ་མིའི་དངུལ་ལོར་གྱི་འཛའ་ཐང་རྐང་བཙུགས་ནས་དམའ་པོར་བཞག་སྟེ། ས་ཕྱོགས་གང་སར་རྒྱ་ནག་ཏུ་བཟོས་པའི་དངོས་ཟོག་ཕོན་ཆེ་ཚོང་ཐུབ་པའི་གནས་ལུགས་འགྲེལ་བརྗོད་ཐོག་གཟིགས་ཞིབ་གནང་རྒྱུ་ཡིན་པ་གསུངས་འདུག། དེ་དོན་རྒྱ་ནག་གཞུང་གིས་རེས་གཟའ་ཕུར་བུའི་ཉིན་རྒྱ་དངུལ་གྱི་འཛའ་ཐང་འོས་ཤིང་འཚམ་པ་བརྒྱབ་ཡོད་པ་བརྗོད་དེ། རྒྱལ་སྤྱིའི་ཚོང་ལས་ནང་རྒྱ་ནག་གི་ཚུལ་མིན་གྱི་ཁེ་བཟང་ལེན་གྱི་མེད་པར་ལན་འདེབས་བྱས་འདུག། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མཱ་ཁྲུའུ་ཞུ་ཡིས་རྒྱུན་ལྡན་གསར་འགོད་སྐོང་ཚོགས་སར་དེ་དོན་བརྗོད་པར། 那么目前从国际收支 ད་ལྟའི་དུས་འདིར་རྒྱལ་སྤྱིའི་ཐོག་གི་དངུལ་རྩིས་ཕར་སྤྲོད་ཚུར་ལེན་དང་། དངུལ་སྤྱིའི་ཁྲོམ་རའི་ཐོག་གི་ཉོ་མཁན་དང་འཚོང་མཁན་མང་ཉུང་སོགས་ཚང་མ་སྤྱིར་བཏང་གི་ཆ་ནས་བཤད་ན་དོ་མི་མཉམ་པ་མེད་པས། རྒྱ་ནག་གི་དངུལ་སྤྱིའི་འཛའ་ཐང་དེ་ནི་ཨ་མི་རི་ཀ་དང་རྒྱ་ནག་བར་གྱི་ཚོང་འབྲེལ་དོ་མི་སྙོམས་པ་བྱུང་བཞིན་ཡོད་པ་དེ་རྒྱུ་རྐྱེན་གཙོ་བོ་དེ་མ་རེད། ཨ་རི་དང་རྒྱ་ནག་བར་ཚོང་འབྲེལ་འབྲེལ་ལམ་ཡག་པོ་ཞིག་ཡོད་པ་དེ་ནི་རྒྱལ་ཁབ་གཉིས་ཀར་ཕན་ཐོགས་ཡོད་པ་ཞིག་ཡིན་པས། ང་ཚོའི་རེ་བ་ལ་ཨ་མི་རི་ཀའི་ཕྱོགས་ནས་ཚོང་འབྲེལ་གནད་དོན་རྣམས་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱེད་པ་ལས་གནོན་ཤུགས་སྤྲོད་པ་དང་སྐྱོན་བརྗོད་བྱས་ན་གནད་དོན་ཐག་གཅོད་བྱེད་པར་ཕན་ཐོགས་ཡོད་མ་རེད། དངུལ་གྱི་འཛའ་ཐང་གཏན་འབེབས་བྱེད་སྲོལ་ནང་ཨ་རི་དང་ཉི་ཧོང་ལྟ་བུ་ཡིན་ན་ཚོང་རའི་ནང་དངུལ་རང་ཉིད་ཀྱི་འགྲོ་ཤུགས་ལ་བརྟེན་ཏེ་འཛའ་སྤོར་ཆ་དང་གཅོག་ཆ་གཏན་འབེབས་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་རྒྱ་དངུལ་གྱི་འཛའ་ཐང་ཚོང་ལས་ཀྱི་རང་ཤུགས་ལ་དལ་མོར་མ་བཞག་པར་དབུས་གཞུང་གིས་སོ་སོའི་འདོད་པ་གཞིར་བཟུང་གཏན་འབེབས་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་ཚོང་རའི་ནང་རྒྱ་དངུལ་གྱི་འཛའ་རྒྱལ་ཁབ་གཞན་གྱི་དངུལ་ལས་དམའ་བར་བཞག་པ་དེས་རྒྱ་མིའི་ཐོན་ཟོག་རྣམས་རྒྱལ་ཁབ་གཞན་གྱི་ཐོན་ཟོག་ལས་རིན་གོང་ཆུང་བ་ཆགས་ཏེ་རྒྱ་མིའི་ཚོང་ཟོག་རྣམས་གཞན་ལས་འགྲོ་རྒྱུག་ཆེ་བ་བཟོས་ཡོད། ཡུ་རོབ་མཉམ་འབྲེལ་དང་རྒྱལ་སྤྱིའི་དངུལ་གྱི་ཐེབས་རྩ་ཚོགས་པ། བྷར་ཛིལ། རྒྱ་གར་སོགས་ཐེ་བའི་ཚོགས་སྡེ་མང་པོས་རྒྱ་ནག་གཞུང་ལ་རྒྱ་མིའི་དངུལ་གྱི་འཛའི་འཕར་ཆ་ཚོང་ཤུགས་ཀྱི་སྒུལ་ཤུགས་ཁོ་ནར་བཞག་དགོས་པའི་ནན་སྐུལ་ཐེངས་མང་པོ་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རང་གི་ད་ལྟའི་དངུལ་གྱི་སྲིད་ཇུས་དེས་རྒྱལ་སྤྱི་ཡོངས་ཁྱབ་ལ་འཕྲད་པའི་དཔལ་འབྱོར་གྱི་དཀའ་རྙོག་ཐོག་སྲ་བརྟན་གྱི་རྣམ་པའི་རྒྱུ་ལྟ་བུར་འགྲེལ་བརྗོད་བྱས་ཏེ་ཚུལ་མིན་གྱི་བྱེད་ལས་ངོས་ལེན་བྱེད་ཀྱི་མེད་པ་རེད། ཨ་རིའི་ཚོང་པ་ཚོས་ཀྱང་ཚོང་འབྲེལ་ནང་རྒྱ་མིའི་དངུལ་གྱི་སྲིད་ཇུས་དེ་ལས་གྱོང་གུད་ཆེན་པོ་བྱུང་བར་སྡུག་སྐད་ལོ་མང་བརྒྱབ་ཀྱང་། རྒྱལ་སྤྱིའི་ཚོང་འབྲེལ་ནང་རྒྱ་མིའི་དངུལ་ལོར་གཡོ་སྒྱུ་ཅན་ལ་ཟུར་འདོན་གནང་བའི་སྐུལ་འདེད་ཁག་སྲིད་འཛིན་ཨོ་བྷ་མས་ད་བར་ངོས་འཛིན་གནང་མེད་པ་རེད། དེང་སྐབས་ཨ་རིའི་ནང་འཚོ་ལས་མེད་པའི་མི་མང་གི་གྲངས་འབོར་བརྒྱ་ཆ་10འི་ཁར་སླེབས་མཚམས་དེར་འཚོ་ལས་ཀྱི་མཐུན་རྐྱེན་བསྐྲུན་རྒྱུ་རང་གི་འོས་འགན་དུ་བབས་པའི་སྲིད་འཛིན་ཨོ་བྷ་མས་ཕྱི་ཚེས་3གྱི་ཉིན་མོ་དེར་གཞན་གསུངས་པར་ཨ་རིའི་ཨེ་ཤེ་ཡ་དང་ཚོང་གི་འབོར་བརྒྱ་ཆ་1་ཙམ་གྱིས་སྤར་ཐུབ་ན་ཨ་རིའི་ནང་འཚོ་ལས་ཀྱི་ས་མིག་ཁྲི་ཕྲག་འདོན་ཐུབ་རྒྱུ་ཡིན་པ་གསུངས་འདུག། It would mean hundreds of thousands, maybe millions of jobs here in the United States. ཊོ་ཡོ་ཊ་མོ་ཊ་བཟོ་ཚོང་ཁང་གིས་ཁོང་ཚོས་བཟོས་པའི་མོ་ཊ་ས་ཡ་4་ལྷག་གི་མོ་ཊར་སྣུམ་གཏོང་རྒྱུའི་རྐང་གདན་ལ་སྐྱོན་ཡོད་པར་བརྟེན་ཕྱིར་བསྡུ་དང་ཉམས་གསོ་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། དེའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་ནང་མོ་ཊ་ཕོན་ཆེ་ཤོས་བཟོ་མཁན་ཊོ་ཡོ་ཊ་བཟོ་ཚོང་ཁང་གིས། ཉེ་དུས་ཨ་མི་རི་ཀ་དང་ཡོ་རོབ་དེ་བཞིན་རྒྱ་ནག་བཅས་སུ་ཊོ་ཡོ་ཊ་མོ་ཊ་བཙོངས་ཟིན་པ་ས་ཡ་4་ལྷག་ཕྱིར་བསྡུ་རུབ་བྱས་ནས་མོ་ཊར་སྣུམ་བཏང་རྒྱུའི་རྐང་གདན་ལ་སྐྱོན་ཡོད་པ་དེ་ཉམས་གསོ་བྱེད་རྒྱུའི་གསལ་བསྒྲགས་བྱས་འདུག། དེ་བཞིན་ཊོ་ཡོ་ཊ་མོ་ཊ་ཚོང་ལས་ཁང་གི་འགན་འཛིན་གཞོན་པ་ཤི་ནེ་ཆི་ས་ས་ཀི་ཡིས། ཊོ་ཡོ་ཊ་མོ་ཊའི་བདག་པོ་རྣམས་ལ་དགོངས་དག་ཞུས་ནས། སླར་ཡང་ཉོ་མཁན་རྣམ་པའི་ཡིད་ཆེས་ཐོབ་རྒྱུའི་དམ་བཅའ་བྱས་ཡོད་པ་རེད། ད་རེས་ཀྱི་ཊོ་ཡོ་ཊ་བཟོ་ཚོང་ལས་ཁང་གི་ཉམས་གསོ་དགོས་པའི་མོ་ཊའི་ཆ་ཤས་ཀྱི་ལྕགས་དེ། སྦྲག་ཁང་གི་ཀྲི་ཀ་ཞིག་གི་བཟོ་དབྱིབས་ཙམ་གྱི་མོ་ཊའི་སྐྱོན་དེ་སེལ་ཐུབ་ཀྱི་ཡོད་པ་དང་། སྐྱོན་དེ་ཉམས་གསོ་བྱེད་རྒྱུར་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་འགོར་རྒྱུ་མེད་པ་དང་། ཉིན་ཤས་ནང་ས་གནས་སོ་སོའི་ཊོ་ཡོ་ཊ་མོ་ཊ་ཚོང་འབྲེལ་ཁང་ལ་ཉམས་གསོ་དེ་འགོ་བཙུགས་རྒྱུ་ཡིན་འདུག། ད་ལྟའི་ཆར་ཊོ་ཡོ་ཊ་མོ་ཊ་ས་ཡ་མང་པོ་ཕྱིར་བསྡུ་བྱས་པའི་རྐྱེན་གྱིས། མོ་ཊ་གསར་པ་སྐད་གྲགས་ཆེ་བ་ཁག་ཅིག་གནས་སྐབས་རིང་བཙོང་རྒྱུ་མཚམས་བཞག་ཡོད་པ་རེད། ཊོ་ཡོ་ཊ་མོ་ཊ་ས་ཡ་4་དང་200,000་ཕྱིར་བསྡུ་བྱས་པ་ནང་ནས། ས་ཡ་2་དང་300,000་དེ་ཨ་མི་རི་ཀར་ཡོད་པ་དང་། ལྷག་པར་དུ་ཉོ་མཁན་ཤིན་ཏུ་མང་བའི་ཊོ་ཡོ་ཊ་མོ་ཊའི་བཟོ་རིགས་2009་དང་10འི་ཁེམ་རི་དང་ཁོ་རོ་ལ། མེ་ཊི་རིག་སི་དང་ཨེ་ཝེ་ལོན་རྣམས་ལ་སྐྱོན་ཆ་ཡོད་པའི་ཁོངས་སུ་ཚུད་འདུག། ད་ཕན་ལོ་བཅུ་ཕྲག་རིང་མོ་ཊའི་སྤུས་ཚད་ལ་སྐད་གྲགས་ཡོད་པ་དེ་དང་མོ་ཊ་ཉོ་མཁན་ཚོས་ཡིད་ཆེས་ཆེན་པོ་ཡོད་པའི་ཚོང་གི་རྨང་གཞི་བཙུགས་པའི་ཊོ་ཡོ་ཊར། དེང་སྐབས་ཉི་མ་རེ་རེར་མོ་ཊ་བཙོངས་ནས་ཌོ་ལར་ས་ཡ་ཡོང་ཁུངས་ཡོད་པ་དེ་མེད་པ་ཆགས་པ་མ་ཟད། མོ་ཊ་ཕྱིར་བསྡུ་བྱས་པ་རྣམས་ཉམས་གསོ་བྱེད་རྒྱུར་ཌོ་ལར་ཐེར་འབུམ་2་གནས་རྒྱུ་ཡིན་པ་རེད་འདུག། ཡིན་ན་ཡང་ཊོ་ཡོ་ཊས་སོ་སོའི་ཚོང་གི་སྲིད་ཇུས་དང་གཙོ་བོ་མིའི་སྲོག་ལ་ཐུག་པའི་བདེ་འཇགས་ལ་མོ་ཊའི་བརྒྱུད་ནས་འབྲེལ་བ་ཡོད་པ་དེ་འགན་འཁུར་ཡོད་པའི་སྒོ་ནས་མོ་ཊར་སྐྱོན་ཡོད་པ་དེ་ཉམས་གསོ་བྱེད་ཀྱི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་གར་གྱི་ཤར་ཕྱོགས་གྲོང་ཁྱེར་སི་ལ་གུ་རིར་རྒྱ་གར་དང་འབྲུག་དབར་གྱི་མཛའ་འབྲེལ་སྤེལ་རྒྱུར་རླངས་འཁོར་གྱི་མཛད་འཕྲིན་ཞིག་བྱུང་འདུག། ཉིན་ཤས་གོང་ཟླ་བ་དང་པོའི་ཕྱི་ཚེས་30འི་ཉིན་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་ནས་རླངས་འཁོར་མགྱོགས་རྩལ་འགྲན་བསྡུར་བ་ཁྱུ་གཅིག་རྟེན་འབྲེལ་བསྒྲིགས་ཏེ་རྒྱ་གར་གྱི་ཤར་ཕྱོགས་གྲོང་ཁྱེར་སི་ལ་གུ་རིར་བཏང་འདུག་པ་དང་། ཁོང་རྣམས་གཟའ་འཁོར་འདིའི་ནང་སི་ལ་གུ་རིར་འབྱོར་ཞིང་དེ་ག་ནས་འབྲུག་ཕྱོགས་ལ་མགྱོགས་རྩལ་འགྲན་བསྡུར་ཞིག་གི་ཐོག་ཐོན་འདུག། རླངས་འཁོར་མགྱོགས་རྩལ་གྱི་འགྲན་རྩེད་དེའི་ནང་མཉམ་ཞུགས་གནང་མཁན་འབྲུག་གི་འཕྲིན་ལས་དབང་ཕྱུག་ལགས་ཀྱིས་རླངས་འཁོར་མགྱོགས་རྩལ་གྱི་འགྲན་བསྡུར་འདི་ནི་རྒྱ་གར་དང་འབྲུག་དབར་མཛའ་འབྲེལ་སྤེལ་རྒྱུའི་ལེ་ཚན་ཞིག་ཡིན་པ་གསུངས་ཀྱིས། It will enhance people to people contact, that's one. ཁོང་གིས་གསུངས་དོན། མོ་ཊའི་སྐོར་སྐྱོད་འགྲན་བསྡུར་འདི་ཡིས་མི་དང་མིའི་དབར་གྱི་འབྲེལ་བ་སྤེལ་གྱི་རེད། རྒྱ་གར་དང་ང་ཚོའི་དབར་འབྲེལ་ལམ་ལེགས་པོ་ཞིག་ལོངས་སྤྱོད་མུས་བཞིན་བྱེད་སྒོ་འདི་ལྟ་བུ་ཡང་ཡང་དགོས་ཀྱི་རེད་བསམ་གྱིས། རྩེད་འགྲན་འདིའི་སར་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏར་ཡོད་པའི་འབྲུག་རྒྱལ་ཁབ་ཀྱི་གཞུང་ཚབ་དྲག་ཤོས་ཚེ་རིང་དབང་འདུས་ལགས་ཀྱང་ཕེབས་འདུག་པ་དང་། ཁོང་གིས་ཀྱང་རྒྱ་གར་དང་འབྲུག་གི་མཐུན་སྒྲིལ་གོང་མཐོར་སྤེལ་རྒྱུའི་ཐོག་གསུངས་པར། ཕྱི་རོལ་ནས་མོ་ཊའི་སྐོར་སྐྱོད་རྒྱུག་འགྲན་འདི་ལས་སླ་མདོག་ཁ་པོ་མངོན་གྱི་རེད། འོན་ཏེ་རྩེད་འགྲན་འདིས་མཐུན་འབྲེལ་དང་མཛའ་འབྲེལ་གྱི་བསམ་འདུན་ཕོན་ཆེ་རྒྱ་གར་ནས་འབྲུག་ལ་འཁྱེར། འབྲུག་ནས་ཚུར་རྒྱ་གར་ལ་འཁྱེར་ཡོང་གི་ཡོད། ད་རེས་ཀྱི་རྩེད་འགྲན་འདི་ཕྱི་ལོ་2007་ལོ་ནས་འགོ་བཙུགས་པའི་འབྲུག་དང་རྒྱ་གར་གཉིས་ཀྱི་ཕན་ཚུན་མཐུན་འབྲེལ་གྱི་རྩེད་འགྲན་ལས་རིམ་གསུམ་པ་དེ་ཆགས་ཡོད་པ་དང་། འདི་ལོའི་འགྲན་རྩེད་དེར་མི་རྣམས་འབྲེལ་མཐུད་བྱས་པ་ཞེས་མིང་བཏགས་འདུག་ཅིང་། རྩེད་འགྲན་གྱི་གྲ་སྒྲིག་འགན་འཛིན་རྒྱ་གར་གྱི་སྐུ་ཞབས་ཇེ་བི་མ་ཇུམ་དར་གྱིས་འགྲེལ་བརྗོད་གནང་གསལ་དུ། ང་ཚོས་རྩེད་འགྲན་འདི་འབྲུག་དང་རྒྱ་གར་གྱི་མི་མང་འབྲེལ་མཐུད་བྱེད་རྒྱུའི་འཆར་སྒོ་ཞིག་གི་ཐོག་འདིང་རྒྱུ་བྱས་པ་ཡིན། རྒྱུག་འགྲན་སྐོར་སྐྱོད་དེ་རྒྱ་གར་ནང་ལོགས་ཀྱི་ས་ཆ་ཁག་ཅིག་བསྐོར་བའི་རྗེས་འབྲུག་ནང་གི་ས་ཆ་ཁག་ཅིག་བསྐོར་གྱི་རེད། ཡ་ཡུལ་ཅན་གྱི་རྩེད་འགྲན་རིགས་ལ་དགའ་བའི་མི་སྣ་40་དེ་དག་རང་གི་རླངས་འཁོར་གྱི་སྣུམ་སྣོད་སྣུམ་གྱིས་ཏག་ཏག་འགེངས་ཤིང་། གཟའ་འཁོར་འདིའི་ནང་རྒྱ་གར་གྱི་གྲོང་ཁྱེར་སི་ལི་གུ་རི་ནས་ཐོན་ཏེ། མགྱོགས་རྩལ་འགྲན་རྩེད་ཀྱི་སྐོར་སྐྱོད་ཀྱི་ཐོག་མའི་སྤྱི་ལེ་155་བཏང་བའི་རྗེས། འབྲུག་དང་རྒྱ་གར་གྱི་ས་མཚམས་སུ་འབྱོར་རྒྱུ་ཡིན་པ་དང་། རྒྱུག་འགྲན་གྱི་ཚན་པ་གཉིས་པའི་སྐབས་འབྲུག་གི་ས་གནས་ཕུན་ཚོགས་གླིང་ནས་དགེ་ལེགས་ཕུག་བར་ཧི་མ་ལ་ཡའི་གངས་རི་དང་ཤིང་ནགས་ཀྱི་ཡུལ་ལྗོངས་ནང་རྒྱུག་རྒྱུ་ཡིན་པ་རེད་འདུག་ཕྱི་ཚེས་6་ཉིན་དགེ་ལེགས་ཕུག་ནས་རྩེད་འགྲན་པ་རྣམས་འབྲུག་རྒྱལ་ཁབ་ཀྱི་རྒྱལ་ས་ཐིམ་ཕུར་འབྱོར་རྒྱུ་ཡིན་པ་རེད་འདུག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་ལས་རིམ་གཙོ་སྐྱོང་གནང་གི་རེད།